དེ་ནི་རེད། ཅ་ཁ་བཙོང་མཁན་དེ་འདྲ། ཅ་ལག་བཙོང་མཁན་རོ། གཞན་པའི་ལས་ཀ་ཨ་ཡོད། དེ་ནས་ཁྱེད་འཚོ་བའི་ཐོག་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། འཚོ་བའི་ཁྲོད། སུན་དུ་ནི་ལས་ཀ་ཆེ་ག་ནི་ཆེ་ལ། ཕ་མ་ལ་ལུས་པོ་བདེ་ཐང་ཡོད། ཕ་མ་ལུས་པོ་བདེ་ཐང་། ལགས་སོ་ལགས་སོ། ནམ་རྒྱུན་ཕ་མ་མཉམ་དུ་འདུག་དུས་རེད་བ། འདི་ག་རེ་ཟེར་དགོས་རེད། རྩོད་པ་དེ་འདྲ་མང་ཆེ་རེད་དང་ཡང་ན་ཅིག་ཕར་ཚུར་མཐུན་པོ་སེམས་ཁམས་མཐུན་ཡང་དེ་འདྲ་མང་ཆེ་རེད། མཐུན་པོ། མཐུན་པོ། ལགས་སོ་ལགས་སོ། ཡ་ཡ། ཁོང་ཡག་པོ་འདུག་དངོས་གནས་དྲང་གནས་ཐེངས་མེད་རེ་བརྒྱབ་ད་ཁོང་། ཨ་ནི་ཁྱེད་དེ་སློབ་གྲྭ་འགྲོ་མྱོང་ཡོད། ང་སློབ་གྲྭ་ལོ་10་ཙམ་ད་འགྲོ་མྱོང་ཡོད། སློབ་ཆེན། ལོ་10་10། ལོ་10་ལས། ལགས་སོ་ལགས་སོ། ཁོང་ལོ་10། བོད་ཡིག་ཤེས་ཀྱི་རེད་བ། བོད་ཡིག་ཀྲུང་ཤེས་པ་རེད། ཤེས་ཀྱི་རེད། ཡིག་སྣ་ཤེས་ཚད་ཅི། སྣ་གཅིག་དགོས་ལ་བཙུན་མོ་ལ་ཡ་ཡ། ཁོང་ཏོག་ཙམ་ཤེས་སོང་། ཁྱེད་སྒྱུ་རྩལ་ལ་དགའ་ཞེན་ཡོད་སྒྱུ་རྩལ། སྒྱུ་རྩལ་རེད་ལ། སྒྱུ་རྩལ་ཟེར་གྱི་རེད། སྒྱུ་རྩལ་ཟེར་ན་དེ་གཞས་བཏང་ཡང་བཟོ་འདྲ་བོ་སྙན་ངག་གྱེར་འདོན་རེད། ངས་ཤེས་མ་རེད། ངས་ཤེས་མ་རེད། ཤེས་མ་རེད། ཡ་ཡ་གན་ཡོད་མ་རེད། 这个你会唱歌 ཟེར། དེ་བུ་མོ་དེ་གིས་གཞས་ཡག་པོ་བཏང་གི་རེད་ཟེར་ངས་ནི། ཡ་ཁོང་འདི་ཆོས་དབྱིངས་ག་ན་ཡོད་ཁྱེད་ཆོས་དབྱིངས། ཁ་པར་ཡོད་རེད་བ། ཁ་པར། ཁ་པར་ཁོང་སྤྲོད་ཤོག་ཁ་པར། ངས་ཤེས་མ་རེད། ངས་ཤེས་མ་རེད་ངོ་མ། ཁྱེད་སྐྱོན་མ་རེད། ཞི་མོ་དགོས་ཀྱི་རེད་བ། ངས་ངོ་མ་ཤེས་ལ་བ་རེད། ངས་གཞས་གཏོང་ཤེས་མ་རེད་ངོ་མ། གཞས་གཏོང་ཤེས་མ་རེད། གཞས་གཏོང་མ་ཤེས་ན་ཡི་གེ་ཤེས་ཀྱི་རེད་བ། སྣ་ཤེས་ཚད་ཅིག་ཤེས་ལ། སྣ་ཤེས་ཚད་ཤེས། མ་རེད་མ་རེད། སྣ་ཤེས་ཚད། ཤེས་ཧ་གོ། ཡ་ཡ། དེ་ནས་100%་འདོན་ཤེས་ཀྱི་རེད་ཟེར། ཁོང་རྣམ་པ་ཚོ་དྲང་མོ་ལབ་ད། གཞས་ངོ་མ་འདོན་ཤེས་ཀྱི་ཡོད་ན་ཁོང་གཅིག་གཏོང་ཤོག་ཟེར་ན་ཕལ་ཆེར་གནད་འགག་ཡོད་ཀྱི་མ་རེད། གཞས་འདོན་ཤེས་ཀྱི་མེད་ན་དེ་ནས་ཁོང་ལབ་བསྡད་ན་ཁག་པོ་ཡོད་རེད་བ། དངོས་གནས་ཉི་མ་དེ་ཡང་ཁྲི་50་སླེབས་དགོས་མ་རེད་ལེ། འོ་ལེ། དངོས་གནས་ཁོང་གིས་གཞས་སྙན་པོ་ལེན་གི་རེད་ལ། ཨ་ནི་ཁོང་དེ་རིང་གཅིག་བླངས་ན་ཕལ་ཆེར་ཡག་པོ་ཡོད་ཀྱི་རེད་ཟེར། ཁོང་འདི་ཞི་མོ་གཅིག་ཡག་གི་ཟེར། ཁྱེད་ཁ་པར་ཨེ་ཡོད། ཁ་པར་ཁོང་སྤྲོད་དགོས། འོ་ཡ། འོ་ཐད་ཀར་སྤྲོད་དགོས་དང་འདྲ་ཡོད། ད་དེ་ནི་གྲ་སྒྲིག་སོང་དེ་དུ་གྲ་སྒྲིག་ཨ། ད་ལྟ་ང་ཚོ་ཐད་གཏོང་ནང་ལ་ལྟ་གསན་གཟིགས་གནང་མཁན་ག་ཚོད་ཡོད་ཀྱི་རེད་ཁྱེད། ཚོད་དཔག་ཅིག་རྒྱབ་དང་། མི་ག་ཚོད་ཡོད་ཀྱི་རེད་ཟེར་ལེ། འོ་ལེ། 2000 3000 ཟེར། དེ་མ་གཏོགས་ཡོད་མ་རེད་ལེ། ང་ནམ་རྒྱུན་ལྟ་གི་ཡོད། ནམ་རྒྱུན་གྱི། སྣ་གཅིག་གཅིག་རྗེས་སུ་རྗེས་སུ། ཨོ་རྗེས་སུ་རྗེས་སུ་ལྟ་གི་ཡོད་རེད་བ། ལགས་སོ་ལགས་སོ། དེ་ནས་ང་ཞི་མོ་ག་ཚོད་ཡོད་རེད། ཁྱེད་ཞི་མོ། ཞི་མོ་འདི་ཟེར་ཡ། ཁྲི་གཅིག་ཁ་གཅིག་ཡ་དེ་ཡ། ཁྲི་གཅིག་ཁ་གཅིག་གཅིག་ཁ་ག་ཚོད་ཡོད་རེད། ཐད་ཀར་གཅིག་སོང་ན། དེ་ཤེས་གཏོང་བ་དེ། ཤེས་གཏོང་མ་དེ། ཚོད་དཔག་ཅིག་རྒྱག་ད་ཡ། ཁོང་ཕལ་ཆེར་ཤེས་ས་ད། 100% ཁྲི་གཅིག་ཁ་ཟེར་ལབ་ཚར་སོང་། ག་ཚོད་ཡོད་ས་རེད། ཁྲི་15་ཟེར། ཨོ་ཡ། ཁྲི་15་ཟེར། ཁོང་ང་ལྟོགས་ཆེ་དྲགས། ཡ་ཨ་ནི་འདི་ནས་གླུ་ཅིག་ལེན་རོགས་གྱིས་ཟེར། ཅིག་ལྟོས་དང་། ཁོང་རྣམ་པ་ཚོ་ཁོང་སྐད་སྙན་པོ་ཡོད་རེད། རྐྱང་རྐྱང་རེད། དངོས་གནས་ཅི། དེ། ངོ་མ་ཤེས་ལ་མ་རེད། སྤྲོ་མ། དེ་ཚེ་བླངས་དང་དང་པོ་ཨ་ལ་ཡེ་ཟེར་དང་སྐད་ཅིག་ལྟ་ཆོག་ཨ་ལ་ཡེ་ཟེར་དང་། སྐད་ཡག་པོ་ཡོད་རེད་ཟེར། ཁོང་རྣམ་པ་ཚོས་ངོ་ཤེས་གི་འདུག་མང་པོ་ཅིག་སྐད་སྙན་པོ་ཡོད་རེད་ཟེར། ཁོང་གཞས་ཡག་པོ་འདོན་ཤེས་ཟེར། 100%་འདོན་ཤེས་རེད་ཟེར། ཡ་ངོ་མ་ཤེས་མ་རེད། ངོ་ན་ངས་ཤེས་མ་རེད། གླུ་ལེན་མྱོང་མེད། གླུ་ལེན་མྱོང་མེད་ཟེར། དེ་ནི་ཁག་ཡོད་མ་རེད་ལེ། སྙན་ངག་གྱེར་འདོན་བཟོ་ཤེས། སྙན་ངག་གྱེར་འདོན། སྙན་ངག་ངས་ངོ་མ་འདའ་ཤེས་མ་འགྲོ། ངོ་མ་མི་ཤེས། ང་ངོ་གྲོང་ཚ་འགྲོ། ཨོ་ཡ། ཁོང་ཏོག་ཙམ་ངོ་ཚ་འགྲོ་ད་ཟེར། གློ་བུར་དུ་ཁག་ཡོད་ཀྱི་མ་རེད་བ། ས་གནས་གང་ནས་རེད་ཟེར། ས་གནས་ང་ཚོའི་གཡུ་ཐོག་ལམ་འདི་ལྷ་ས་མཚན་མོ་གྲོང་ལ་ཡོད་རེད། ཡ་ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་དྲི་གི་ཡིན་ད། ཁྱེད་དགུང་ལོ་ག་ཚོད་ཡིན། ཐད་གཏོང་ནང་དྲི་བ་ཅིག་འདྲི་རོགས་གྱིས། ང་ལོ་ག་ཚོད་རེད་ཟེར། ང་ལོ་19་རེད། ཁོང་ལོ་19་རེད་ཟེར་ད། ཨོ་ཡ། ཨ་ནི་ངས་ཁོང་དྲི་བ་ཁ་ཤས་ཅིག་འདྲི། ཁོང་དྲི་བ་100%་ལན་འདེབས་རོགས་བྱ། ཨོ་ཡ། གྲ་སྒྲིག་ཚར་སོང་ཨ། ཡ། མཁས་པ་གི་བྱ་བ་གསུམ་ག་རེ་གསུམ་རེད། ཨ་ཡིན་ཁྱེད་ལ་ང་ཚོ་ཤེས་མ་སོང་། ཡ་དེ་ཚོ་བཀའ་མི་འགྲོ་དེ་ཁ་ཡོད་ཀྱི་མ་རེད་བ། ཁྱེད་ཚོ་ཙང་ཙང་ཤེས་ཀྱི་རེད་བ། ཡ། ད་ཁོང་ངས་ལས་སླ་པོ་ཅིག་འདྲི་ཤིག་ད། མཐུན་པ་སྤུན་བཞི་ག་རེ་བཞི་རེད། ཨ་ཡིན་ང་ཀོ་ཤེས་ལ་མ་རེད། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི་དེ་ན་འདི་སོང་། ཡ་ད་ཁོང་ཤེས་ས་མི་གདའ། ཅི་ཅུང་མ་ད་ལྟ་དྲན་ཐུབ་མི་གདའ་ལེ། ར་མགོ་ཅན་ཡི་གེ་ག་ཚོད་ཡོད་རེད། ར་མགོ་ཅན་ཨོ། ཨོ་ལེ། ར་མགོ་ཅན་ཨོ་ད་ཤེས་མ་ནི། ར་མགོ་ཅན་ཡི་གེ། ད་ངས་ཤེས་མ་ན་ངོ་མ་ང་པ་ཅན་སྐྲག་ཞིག་སྐྱེ་འགྲོ། ལགས་སོ་ལགས་སོ། ར་མགོ་ཅན་ཡི་གེ་12་ཡོད་རེད་བ། ཡ་ཡ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། ཨ་ནི་ཁོང་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་དོ་ཁུར་རེ་སླེབས་རོགས་གྱིས། གཅིག་གཉིས་གསུམ། ཨོ་ལེ། ཡ། ཨོ་ཡ་སྐུ་ཚེ། ཨོ་ཡ། ད་ལྟ་སློབ་མ་རེད་ད་ཅི། ཨོ་ལགས་སོ། ཁྱེད་དགའ་ཕྱོགས་ག་རེ་ཡོད། དགའ་ཕྱོགས་ཟེར་ན། ད་ནང་བསྡད་ཡ་ཟེར་ན། ནང་བསྡད་ཡ་ཨེ། ནང་བསྡད་ཡ་དགའ་ཕྱོགས་རེད་བ། སོ་དེ་སྒྱུ་རྩལ་ཡོད་རེད་བ་མང་པོ། གཞས་བཏང་ཡ་འདྲ་བོ་དགའ་ཞེན་ཡོད། མེད། མེད། མེད་ཨེ། དེ་ནི་ཁྱེད་ལ་དེ་མ་ཡིན་པ་དགའ་ཕྱོགས་ཅི་ཡོད། སློབ་དེབ་ལྟ་ཡ། སློབ་དེབ་ལྟ་ཡ། སློབ་དེབ། ཨོ་ད་ཁོང་སློབ་སྦྱོང་བཟོ་ཡ་དགའ་ཞེན་ཡོད་ཟེར། ད་དེ་ཁོང་དགའ་ཕྱོགས་རེད་བ། ཨོ་དེ་དཔེ་མི་སྲིད་ཡག་པོ་རེད་འདུག་ཨ་ནི་ཁོང་དེ་ནི་ལས་སླ་བོ་སྒང་ནས་སྐད་ཆ་འདྲ་མ་རེད་ལེ། དགུང་ལོ་ག་ཚོད་རེད། 22། 22། ད་ང་ཁྱེད་མི་ཚེ་རིང་ལ་མི་འགྲོགས་ཆེ་ཤོས་དེ་སུ་ཡིན། ངའི་རོགས་པ། ཨོ་ཉེ། ཕ་མ་ལས་ཀྱང་ཁྱེད་རོགས་པ་འགྲོགས་ཆེ་རོགས་མཉམ་དུ། དངོས་གནས། དེ་ནམ་རྒྱུན་ཕ་མ་མཉམ་དུ་བསྡད་དུས་ཚོད་མང་པོ་ཡོད་ས་མ་རེད། ཡོད་མ་རེད། ཡོད་མ་རེད། ད་ལྟ་ཁ་རུ་བསྡད་ཡོད་ད་རེད། ད་ལྟ་འདི་ན་ཅི། དེ་གའི་རོགས་པ་བྱེད། རོགས་པ་བྱེད། ཁོང་རོགས་པ་བྱེད་ནས་མཉམ་འགྲོ་ཡོད་རེད། དངོས་གནས་དྲང་གནས་ནམ་རྒྱུན་རོགས་པ་བྱེད་ནས་ཆ་ལ་འགྲོ་དུས་དེ་ནི། དེ་རིང་ཁ་སང་འདི་སློབ་གྲྭ་འགྲོ་དགོས་མ་རེད་བ། འགྲོ་མ། ཁོང་སློབ་ཆེན་སློབ་མ་རེད། སློབ་ཆེན་ག་ན་ཡོད་རེད། སྟབས་བདེ་པོ་མེད་ན་གལ་མེད། རྒྱ་ནག་ལ། རྒྱ་ནག་ལ་ཡོད་རེད་བ། ཨོ་ད་དེ་འདྲ་སོང་ནང་དུ་ཏག་ཏག་རེད། ཁོང་སློབ་ཆེན་སློབ་མ་རྒྱ་ནག་ལ་ཡོད་རེད་ཟེར། ནམ་རྒྱུན་ཕ་མ་མཉམ་དུ་ད་ག་རེ་ཟེར་དགོས་རེད་ཅེ། མཉམ་དུ་བསྡད་ཡག་གི་གོ་སྐབས་མང་པོ་ཡོད་མ་རེད་བ། ཨོ་ལེ། དེ་ཡིན་དུས་འགྱོད་པ་ཆེ་ཤོས་དེ་ད་ཕ་མ་མཉམ་དུ་དེ་འདྲ་ད་བསྡད་ཡག་མེད་པའི་གོ་སྐབས་མེད་དུས་ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། འགྱོད་པ་འདྲ་ག་འདྲ་འདུག་ལ། ད་སོ་སོ་ཡར་ལོ་ཆེ་འགྲོ་རེད་བ། ཨ་ནི་ཕ་མ་མཉམ་དུ་བསྡད་ཡག་མེད་བྱས་དེ་སློབ་གྲྭ་ཚང་མ་རྒྱ་ནག་བྱས། དེ་ནས་ཡང་རྗེས་མ་སློབ་གྲྭ་ནས་ཐོན་ན་ལས་ཀ་དེ་ཡང་རྒྱ་ནག་དང་ཡང་མིན་ན་གྲོང་ཁྱེར་གཞན་པའི་ལ་བྱས། འོ་དེར་བྱས། ཡ་ད་ཁོང་རྗེས་མ་100%ཐམ་པ་གྲོང་ཁྱེར་གཞན་པ་དང་ཨ་ནི་ས་ཆ་གཞན་པ་ལས་ཀ་ལས་འགྲོ་ཡོད་ཟེར། དེ་ནས་ཕ་མ་མཉམ་དུ་ད་ཕལ་ཆེར་འདུག་ཡ་མེད་པའི་གོ་སྐབས་མང་པོ་མི་འདུག་བ། ཨོ་ཡ་དེ་ཡིན་དུས་ཁྱེད་ད་དེ་འདྲ་ཡིན་དུས་རེ་བ་འདྲ་ཅི་ཡོད། ཕ་མ་ལ་ད་བཤད་བསམ་པའི་སྐད་ཆ་ཅི་ཡོད། ད་དེ་ངའི་ཨ་མའི་རྐང་པ་ཡག་པོ་ཡོད་མ། འོ་དེ་ཡར་དྲག་ཡག་དང་དེ་ནས་པ་ཕ་དང་ཨ་མའི་གཟུགས་པོ་དེ་བདེ་ཐང་བྱུང་དང་ཕྱིན། ཨོ་ད་དེ་རེད་བ། ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་ད་ཁོང་ཡིས་མང་པོ་དྲིས་ད་ཡ། ད་ཁོང་ཡང་འདི་ནི་ཁོང་ལས་ཀ་ཡོད་ས་རེད་བ། ཨོ་ཡ་དགོངས་པ་མ་ཚོམ་ཨ། བཀའ་དྲིན་ཆེ་ཨ། ཐད་གཏོང་དང་ལེན་བྱས་པ་ཡ། ད་འདི་ནས་མར་ཅིག་འགྲོ་ཨ། ད་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་འགྲོ་ས་100%ཐམ་པ་ཡོད་རེད། ཁྱེད་རྣམ་པ་ཚོས་བརྒྱུད་སྐུར་དེ་ཡིན་གཅིག་མིན་གཅིག་ཅིག་སླེབས་རོགས་གྱིས། ང་ ཚོ་ཚང་མ་མཉམ་དུ་དྲི་བ་རྩེད་མོ་ཅིག་རྩེ་རོགས། མི་རེ་བཞིན་དུ་སྐད་ཆ་རེ་རེ་འདྲི་ཡ། འདི་ན་ཡིན་ད། སེམས་ལྷོད་ལྷོད་ཡིན། གལ་ཡོད་མ་རེད། དངོས་གནས་ཡོད་མ་ཡ། ཁྱེད་ལས་ཀ་ག་རེ་བྱེད་ནི། སློབ་གྲྭ། ཁྱེད། ཡ། སློབ་གྲྭ་རེད། ཡ་ཡ། ཁྱེད། ང་། ང་ཨ་ལ། ཡ་ཡ། ཁོང་ལས་ཀ་ག་རེ་བྱེད་ནི། ང་ལས་ཀ་ད་སུ་ཅི་ལས་མེད། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་ཁྱེད་ལ་དགའ་ཕྱོགས་ག་རེ་ཡོད། དགའ་ཕྱོགས་ཨེ། ཨོ་ལེ། དགའ་ཕྱོགས་ཚོ་ཚོ། ཡིན་ཆེ་ཞིག་བསམ་མ་ཁྲ། གལ་ཡོད་མ་རེད། ཅིག་གསུངས་གནང་དང་། ཁོང་ཚོ་བྲིས་ཡ། ཡ་རེད་རེད། ལགས་སོ་ལགས་སོ། ཁོང་ཚོ་སློབ་གྲྭ་འགྲོ་བ། རེད་རེད་ལ། ཁོང་ཚོ་དེ་སྔ་སློབ་གྲྭ། ཁྱེད་དགའ་ཕྱོགས་ག་རེ་ཡོད། སྤོ་ལོ་རྩེ་ཡ། སྤོ་ལོ་རྩེ་ཡ། སྤོ་ལོ་ཆེ་ཤོས་རྩེད་མོ་ལ་ཁེ་ཡ། དེ་ཟེར་གོ། དེ་ཟེར་གོ་རོགས་གནང་། ཁོང་དེ་ཡང་སྤོ་ལོ་ལ་དགའ་བཞིན་ཡོད་ཟེར། རྐང་རྩེད་སྤོ་ལོ་ཡིན་ད་ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལགས་སོ་ལགས་སོ། ཡ་ཡ། ཁྱེད། 跳舞。 ཨོ་ཞབས་བྲོ་རྒྱག་ཞབས་བྲོ། བོད་ཞབས་བྲོ་རྒྱག་ཤེས། ཨོ་ཡ། དེ་ཚོ་གོ་བ། ཁོང་ལ་ཡང་ཁྱད་ཆོས་མང་པོ་འདུག་བ། ཁོང་། ཁྱེད། ཁྱེད་དགའ་ཕྱོགས་ག་རེ་ཡོད། དགའ་ཕྱོགས་ཅི་ཡོད་པ་ཙི་ཙི་ངས་གཙོ་བོ་ཞིག་རེད། ག་རེ་ཟེར། ཡ་ད་ཁོང་རྣམ་པ་ཚོ་ལ་དྲི་བ་ཁ་ཤས་ཅིག་འདྲི། མ་རེད་ནས་ཡང་མང་པོ་ཅིག་སྒྱུ་རྩལ་མང་པོ་ཅིག་ངོམ་ཤོག་ཟེར་ན་ཁག་པོ་རེད་བ། ལགས་སོ་ལགས་སོ། ཨོ་ཡ། གཙོ་བོ་ཁོང་ལ་དམིགས་ནས་དྲི་རོགས་གྱིས་ཟེར། ཁོང་འདྲ་ཡིན་ན་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད་བ། དེ་ཡི་རྐྱེན་གྱིས་རེད་བ། ཨོ་ཡ། ཨ་ནི་ཁོང་ལས་སླ་པོ་བྱས་ནས་འདྲི་གི་ཡིན་ཨ། དང་པོ་ཐ་སྙད་ཡིན་ད་ག་རེ་ཡིན། རིག་གནས་སྐོར་ནས་འདྲི་གི་ཡིན་ད། ཨ་ནི་ཡ། ངོ་ཚ། 随便几。 ཨོ་ལགས་སོ་ལགས་སོ། ཐད་ཀར་ག་རེ་ཡིན་ན་ཕར་དྲིས་ཤོག་ཟེར། ཡ་ཁོང་ལ་ངས་འདི་ནས་ག་ཚད་ཅིག་འདྲི་རེད་བ། ཁ་ནས་འཐུང་ཚད་ཁ་ནས་སྐྱུག་འདུག་རེད་བ། ཁ་ནས་འཐུང་ཚད་ཁ་ནས་སྐྱུག་ཁ་ནས་འཐུང་ཚད་ཁ་ནས་སྐྱུག་ཟེར་གོ་གི་ད། དེ་གབ་ལན་ག་རེ་རེད། དེ་ང་ཚོས་དེ་གབ་ཚིག་རེད་བ། གབ་ཚིག་དཔེ་བཞག་ཡོད་རེད་བ། དཔེ་བཞག་ཡོད་རེད་མ་གཏོགས་ཡང་ཁ་ནས་འཐུང་ཚད་དེ་ཁ་ནས་སྐྱུག་ཟེར་ཟ་མ་ཡིན་ན་མ་ཤ། སྨྱུ་གུ། སྨྱུ་གུ། སྨྱུ་གུ་ཨེ། ཁོང་ཡག་པོ་ཤེས་ཀྱི་འདུག་ད་ངས་ལབ་ཡིན་པ། རིག་གནས་འདྲ་ས་མ་རེད་ཨ། དཔེ་རེད་དཔེ། ཡ། ཨ་ནི་ལས་སླ་པོ་སྒང་ད་དུང་མུ་མཐུད་ནས་འདྲི་ཨ། ཁང་པ་གཉིས་ལ་ཀ་བ་གཅིག་ག་རེ་རེད། སྣ། སྣ་ཨེ། སུས་ཟེར། གཅིག་ཟེར་མ་ཐུབ་ནས་ཁོང་ངོ་ལ་ཅིག་ལྟ་ད། རྩེད་མོ་ལ་གིན་ཁོང་ཡིས་100%ཤེས་ཡོད་ས་ད་ཡ། ལབ་སོང་ཨ། ཡ་ཨ་ནི་ད་དྲི་བ་གསུམ་འདྲི་མ་རེད་ལེ། དྲི་བ་གསུམ་ལས་སླ་པོ་ཅིག་འདྲི། དཀའ་པོ་དེ་འདྲ་དྲིས་ན་ཧ་གོ་མ་རེད་བ། ངས་འདི་ནི་གབ་ཚིག་ནང་ནས་ལས་སླ་པོ་དེ་འདྲ་འདྲི་ཡོང་། མགོ་ཆུང་ཆུང་རྐུབ་ཆེན་པོ་མི་ཅན། ཨ་ནི་ཉིན་མཚན་གཉིས་ཀ་ལ་མ་ཉལ་མཁན་དེ་ག་རེ་རེད། ག་རེ་རེད། དེ་ང་ཚོ་ནམ་རྒྱུན་སྲོག་ཆགས་ཡོད་རེད་བ། འདི་ཁྱིམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེད་ལ། ཁོང་བསམ་བློ་ཡག་པོ་ཅིག་བཏང་དང་གལ་ཡོད་མ་རེད་ཨ། དྲི་བ་མང་པོ་འདྲི་སོང་བ་ཚང་མ་ཤེས་བསྡད་ཡོད་མ་རེད་བ། ཐམས་ཅད་མཁྱེན་པ་ལ་ཡང་དེ་ཟེར་གི་འདུག་བ། ཁྱིམ་དང་པོ་གཉིས་པ་གསུམ་པ་ལ་ཚང་མ་གི་དོ་ཁུར་རེ་རེ་གནང་རོགས་བྱ། བཀའ་དྲིན་ཆེ། ག་རེ་རེད་ཟེར། རི་ཤ། རི། ཁོང་དེ་ནི་ཐད་གཏོང་ནང་ལོགས་ནས་རི་ཟེར་རྒྱག་ད། ཁྱེད་རྣམ་པ་ཚོས་རི་དེ་འདྲ་ཅིག་མ་རྒྱག་ད། རི་མ་རེད་ད། རི་བོང་རེད། རི་བོང་། རི་བོང་ཟེར་ནས་ཡོད། ཨོ་དེ་རེད། ད་འདྲ་ཡ་ཡ། ཡ་ད་ཁོང་རྗེས་མ་རྗེས་མ་ག་རེ་ཟེར་དགོས། མ་འོངས་པ་ཕུགས་བསམ་ཅི་ཡོད། དགེ་རྒན་ཅིག་བྱེད། དགེ་རྒན་ཅིག་ག་རེ་དགེ་རྒན་ཅིག་བོད་ཡིག་དགེ་རྒན་ཅིག་བོད་ཡིག་དགེ་རྒན། ལགས་སོ་ལགས་སོ། ད་100%བོད་ཡིག་དགེ་རྒན་ཡོང་འགྲོ་ས་འདུག་བ། ཁོང་རིག་གནས་ཡག་པོ་ད་ལེ། ཡ་ཡ། ད་རྗེས་མུ་མཐུད་དྲི་བ་འདྲི་དང་མི་འདྲི་ད། ཡ་ཡ། ད་ཁོང་དཀའ་ལས་མང་པོ་མི་བཟོ་མ་རེད་ལེ། ད་དྲི་བ་མང་པོ་དྲིས་ཚར་ཡིན་པ། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཡ། ཁོང་རྣམ་པ་ཚོ་ཇ་རེ་སྤྲད་སྤྲད་རོགས་གྱིས་ཇ། དེ་གི་སྤྲོད་དོ། ཨོ་ཡ། ཨོ་ཡ། སྐུ་ཚེ་ན། ཆོག་རེད་ཆོག་ཡ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། ཨོ་ཡ། ཡ། ཡ་ད་ང་ཚོ་འདི་ནས།